རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། 2022ཟླ་11ཚེས་29ཉིན། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མ་སུ་རི་བོད་ཕྲུག་ཁྱིམ་སྡེར་འཚམས་གཟིགས་གནང་སྐབས། སློབ་ཕྲུག་གི་ངོས་ནས་ཤེས་ཡོན་དང་ཆབ་སྲིད་སྐོར་ལ་དྲི་བ་ཕུལ་བ་ཁག་ཅིག་ལ་སྲིད་སྐྱོང་མཆོག་གིས་ལན་འདེབས་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐུ་ངོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ང་རང་གིས་ག་རེ་ཞུ་རྒྱུ་ཞུ་ན། སྤྱི་བཏང་གི་ང་ཚོ་སློབ་གྲྭ་ལ་ཨ་ནི་སྤྱི་འཐུས་ཀྱི་འཐུས་མི་གཉིས་ཞེས་ཉེ་ཆར་སྤྱི་འཐུས་འཐུས་མི་གཉིས་ཕེབས་ཤག་ཨ་ནི་ཁྱོན་བསྡོམས་སྤྱི་འཐུས་འཐུས་མི་བཞི་ཕེབས་ཤག་ཨ་ནི་དྲི་བ་དེ་ག་རེ་ཞུ་རྒྱུ་ཞུ་ན་ཡང་། ཁོང་རྣམ་པ་ཚོས་ཡ་ཐུན་མོང་གི་གསུང་ཡ་ལ་ག་རེ་གསུངས་འདུག་ཞུ་ན། ད་སློབ་ཕྲུག་གི་ཨ་མཆོག་ལ་ཨ་ནི་ག་རེ། སྲིད་དོན་གྱི་ག་རེ་ཞུ་རེད། སྲིད་དོན་དེ་ནི་དམར་ལུགས་དེ་ནི་མང་པོ་ཞིག་གཏོང་ཟེར། འདི་ང་ཡི་དྲི་བ་ད་ང་རང་གི་དེ་གོ་བ་ཡག་པོ་ཞིག་ལེན་ཐུབ་མ་སོང་ཞུ་ཡིན་ར། འདི་ག་འདྲས་གསུང་ཡོད་ན། བོད་པའི་སློབ་གྲྭ་ཞིག་བོད་པའི་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ད་བོད་པའི་སྲིད་དོན་མ་སྦྱངས་གསུང་གི་རེད། ཡང་ག་འདྲས་ཞིག་ན་འོ་དེ་ར་ཞིག་ཐུགས་རྗེ་ཆེ། དྲི་བ་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སློབ་ཕྲུག་ལ་ཡང་ཆབ་སྲིད་ཞེ་དྲག་བསླབ་རྒྱུ་ཡོད་མ་རེད་ཟེར་ནས་གསུང་གི་འདུག་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བསམ་ཚུལ་ཡིན་པ་ངས་ཤེས་ཀྱི་མེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་འདྲ་ཡོད་མ་རེད། རེད་བ། ང་ཚོ་དེ་བཙན་བྱོལ་ནང་ལ་སླེབས་དགོས་ཡ་ཁོ་རང་སོ་སོའི་ལུང་པ་འདི་རྒྱ་ནག་གིས་བཙན་འཛུལ་བྱས་པའི་དབང་གིས་སླེབས་པ་རེད་བ། ད་ལྟ་ང་འདིའི་སྲིད་སྐྱོང་འགན་འཁྱེར་བསྡད་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་ཆུང་ཆུང་སྒང་ནས་སོ་སོའི་ཕ་མའི་འཁྲིས་ལ་བསྡད་ནས་བོད་ནང་ལོགས་གནད་དོན་ཚོ་ཉན་ནས་ལུང་པ་ནི་མཐོང་མྱོང་མ་རེད་པ། ང་ཚོ་མང་ཆེ་གཅིག་པ་རེད་ད། བོད་མཐོང་མྱོང་ཡོད་མ་རེད་པ། མཐོང་མྱོང་མེད་དུས་ཙམ་པ་ད་བོད་ཟེར་མཁན་དེ་སོ་སོའི་སྣང་བ་ནང་ལོགས་ལ་ཡང་ག་འདྲའི་འཆར་མ་འཆར་ཟེར་ཏེ་སྐབས་དེ་དུས་ཙམ་པ་མི་རབས་རྒན་པ་གིས་འགྲེལ་བཤད་ག་འདྲ་ཞིག་བརྒྱབ་ཡོད་མེད་དེ་ལ་རག་ལས་ཀྱི་ཡོད་རེད་པ། བརྒྱབ་ནས་སོ་སོ་སོའི་གི་དོ་སྣང་སྤྲད་པ་ཡིན་ན་ཨ་ནི་བོད་ཀྱི་ས་ཁུལ་ག་འདྲས་ག་འདྲས་རེད་འདུག་རྒྱ་མིས་ཀྱི་འཛུགས་སྐྲུན་ག་བ་ག་བ་བྱེད་ཀྱི་འདུག་མི་འབོར་སྤོ་བཤུད་ག་བ་ག་བ་བྱེད་ཀྱི་འདུག་དེ་ཚང་མ་ལོ་ཨ་ནི་སེམས་ནང་ལོགས་ལ་ཡང་ཅིག་སེ་དེ་ནི་འདྲ་བོ་ཅིག་ཤར་ཡག་གི་རེ་བ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས། ང་ཚོ་ང་རང་ཚོ་གི་གནས་སྟངས་མི་འདྲ་འདི་གི་ཐོག་ནས་ཆུང་ཆུང་ནས་སོ་སོ་སོ་ལ་ཡང་འགན་འཕར་མ་ཅིག་ཡོད་ཨ་བསམ་བསམ་བྱས་ནས་ཨ་ནི་ལྷག་བསམ་དང་འདི་འདྲའི་གི་སེམས་ཀྱི་ཀུན་སློང་ཅིག་མེད་པ་ཡིན་ན་མ་འོངས་པ་བོད་སྤྱི་པའི་གི་འགན་འཁྱེར་ཡག་གི་གནས་སྟངས་དེ་ཆགས་ཐུབ་ཀྱི་མ་རེད་པ། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་དང་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་དེ་བཤད་ཆོག་གི་མ་རེད་ཟེར་ལབ་པ་ཡིན་ན། སུས་ཐག་གཅོད་བྱས་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་པ་ངས་ཤེས་ཀྱི་མེད་ད། ང་ཚོའི་བཀའ་ཤག་ངོས་ནས་ནི་བཀའ་ཤག་གལ་མེད། ང་ཚོའི་སྤྱི་འཐུས་བཀའ་བཏང་ཡང་གལ་ཡོད་མ་རེད། ང་ཚོ་བཤད་ཀྱི་འགྲོ་བསྡད་ཀྱི་ཡོད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ད་ལྟ་ནས་བསམ་བློའི་ནང་ལོགས་ལ་ཡང་མི་རིགས་གཞན་པ་དང་ང་ཚོ་འདྲ་གི་མ་རེད་ད། རྒྱལ་བ་རིན་པོ་ཆེས་ག་དུས་ནས་བཀའ་གནང་གི་འདུག་མི་ཚེ་འདིའི་རིང་ག་དེ་ང་རང་ཚོ་འདོད་ནའི་འདྲ་མ་འདོད་ན་འདྲ་ཤ་ཁྲག་རུས་གསུམ་དུ་བོད་པ་རེད་ད། མི་ཚེ་འདིའི་རིང་ག་གཞུག་མ་ཁྱེད་རང་ཚོ་ནང་ལོགས་ནས་གཅིག་བྱས་ན་ང་ཨ་མི་རི་ཀ་དེ་བ་ཐུག་མདོག་ཁ་པོ་རེད། གཅིག་བྱས་ན་ཡོ་རོབ་དེ་བ་ཐུག་མདོག་ཁ་པོ་རེད། ཕ་གིའི་གི་མི་སེར་ཆགས་པ་ཡིན་ནའི། དམ་བཅའ་དང་མནའ་དང་ཚང་མ་བཞེས་ཚར་བ་ཡིན་ནའི། བོད་པའི་གི་ཁྲག་དང་རུས་དེ་དོར་ཡ་ཡོད་མ་རེད་པ། མི་ཚེ་འདི་ན། དེ་ཡིན་དུས་ལས་འགན་འཕར་མ་ཅིག་ཡོད་བསམ་ཡ་གི་བསམ་བློ་དེ་དགོས་འདུག་ཨ། འོ་འདི་འདྲའི་བྱེད་དུས་ཙམ་པ་ནས་ཡང་། འདི་ང་ཚོས་བཤད་དགོས་ཡ་འདི་ང་ཚོའི་ལས་འགན་རེད་བསམ་གི་ཡོད། ད་ཡིན་ནའི་ཆབ་སྲིད་མ་རྩེ་ཡ་འདི་ཡང་གསུང་གི་ཡོད་ན་གནས་ཚུལ་གཅིག་ད་སློབ་གྲྭའི་སྒྲིག་འཛུགས་ནང་ལོགས་ལ་ཡང་གཅིག་གིས་གཅིག་གི་ཤོག་ཁག་རེད། གཉིས་གཉིས་ཀྱི་ཤོག་ཁག་རེད། གསུམ་གསུམ་གྱི་ཤོག་ཁག་རེད་ཟེར་དེ་ཚོ་དྲན་པ་འདི་ཡོང་དགོས་ཡ་ཡོད་མ་རེད། སློབ་གྲྭའི་སྒྲིག་འཛུགས་ནང་ལོགས་ལ་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་འདུག་ང་རང་ཚོ་རྩ་དོན་གྱི་གནས་བབ་ག་རེ་ཆགས་ཡོད་འདུག་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་གནད་དོན་ག་རེ་ཞིག་འདུག་དེ་ཚོ་ཤེས་དགོས་ཡ་འདི་དཔེ་གལ་ཆེན་པོ་རེད། རེད་བ། ཡིན་ནའི་སློབ་གྲྭའི་ནང་ལོགས་ལ་ཡང་གཅིག་གཅིག་ང་རང་ཚོ་འདི་ནང་ལོགས་ལ་ངས་ག་དུས་ནས་ལབ་དགོས། སྒྲིག་འཛུགས་ཟེར་ཡ་དེ་གལ་ཆེ་ཡ་རེད་ད། Institution is more important than the individual. མི་གལ་ཆེན་པོ་ཞེ་པོ་ཆགས་ན། ཨིན་ཌི་བི་ཇུ་ཨལ་དེ་གལ་ཆེན་པོ་ཆགས་དུས་ཨ་ནི་སྒྲིག་འཛུགས་གལ་ཆུང་བ་ཆགས་ཡག་གི་དུས་ཚོད་དེ་ཤར་གྱི་ཡོད། དེ་དུས་སྒྲིག་འཛུགས་དེ་མར་ཉམས་ཡག་འགྲོ་འདུག་བ། སྒྲིག་འཛུགས་དེ་གལ་ཆེན་པོ་བྱས་ནས་བརྩིས་ནས་འགྲོ་བ་ཡིན་ན། གང་ཟག་སུ་སླེབས་པ་ཡིན་ནའི་ཁོ་གང་ཟག་སོ་སོའི་གི་འཇོན་ཐང་ལ་དཔག་པའི་གི་ནུས་པ་ཅིག་བཏོན་ནས་འགྲོ་གི་རེད། རེད་བ། ཡིན་ནའི་སྒྲིག་འཛུགས་གང་གི་ངོ་བོ་གང་གི་ཐོག་ནས་ཡིན་པ་ཡིན་ནའི་འདིའི་སྒྲིག་འཛུགས་དེ་གྱོང་མ་རག་པ་ཅིག་ཐོག་ནས་ཐུན་མོང་གི་ནུས་པ་སྤུངས་ནས་འགྲོ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། དེ་ལ་གང་ཟག་གལ་ཆེན་པོ་བརྩི་དུས་ཙམ་པ་སྒྲིག་འཛུགས་ཉམས་ཡག་འགོ་འཛུགས་དགོས་པ་རེད་ད་ཟེར་ནས་ངས་ཡང་སེ་ཡང་སེ་ཨ་ནི་དེ་ཚོ་གཅིག་པོ་སྒང་ལ་བསམ་བློ་བཏང་དང་ཁྱེད་རང་ཚོ་སྐད་ཆ་ཚོ་ག་ཅི་ནས་བཤད་ཀྱི་ཡོད་རེད། རེད་བ། འོ་དེ་གཉིས་ཀྱི་དབྱེ་བ་ཕྱེ་གི་ཡོད་ན་ནི་ཡང་སྤྱི་འཐུས་ཀྱི་གསུང་ཡས་དེ་སློབ་གྲྭ་འདིའི་ནང་ལོགས་ལ་ཡང་ཆབ་སྲིད་དེ་ལས་བྱས་ན་ཡག་པོ་ཡོང་མ་རེད། སྤྱི་བཏང་གི་ཞེན་ཁོག་ཟེར་མཁན་དེ་སུ་ལ་ཡིན་ནའི་ཡོང་གི་ཡོད་རེད། ཁྱེད་རང་ཚོ་གཞུང་མང་མ་སུ་རི་བོད་ཁྱིམ་གཅིག་པ་ཡིན་ཟེར་ན་ནི་གཞུང་མང་རྡ་རམ་ས་ལ་དུ་བ་ཐུག་པ་ཡིན་ན། འོ་སྔ་མ་ང་ཚོ་སློབ་གྲྭ་གཅིག་པ་ཡིན་ཟེར་ཡ་ཞིག་ཡོད་རེད། དེའི་ཞེན་ཁོག་དེ་ཡོང་གི་རེད། ཨ་ནི་གཞིས་ཆགས་གཅིག་པ་ཡིན་ནའི་ཞེན་ཁོག་ཡོང་གི་རེད། ཕ་ཡུལ་གཅིག་པ་ཡིན་ནའི་ཞེན་ཁོག་ཡོང་གི་རེད། ཡིན་ནའི་ཞེན་ཁོག་ཟེར་ས་དེ་ཡག་བེད་སྤྱོད་བཏང་དགོས་རེད་ད། ཨ་མདོ་ཨ་མདོ་ཞེན་ཁོག་ཞེ་པོ་ཅིག་ཡོད། དབུས་གཙང་དབུས་གཙང་ཞེན་ཁོག་ཞེ་པོ་ཅིག་ཡོད། ཁམས་པ་ཁམས་པ་ཞེན་ཁོག་ཞེ་པོ་ཅིག་ཡོད་ཟེར་ནས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ཡང་མང་པོ་ཅིག་རྙོག་དྲ་འདིའི་བརྒྱུད་ནས་ཡོང་བསྡད་འདུག་ཞེན་ཁོག་ངོ་མ་ཡོད་ན་སོ་སོ་སོའི་ཁོངས་ཀྱི་མི་ནད་པ་དང་སྐྱོ་པོ་དང་སློབ་ཡོན་དགོས་ཡས་དང་དེ་ཚོ་ཚང་མ་ལ་ལྟ། དེ་ཞེན་ཁོག་ངོ་མ་འདུག་པ་ད། སྤྱི་ཚོགས་ལ་ཕན་ཐོགས་ཡག་གི་ཞེན་ཁོག་འདུག་པ། དེ་མ་ཡིན་པའི་ཆེད་སྤྱི་ཚོགས་ལ་ཕན་ཐོགས་ཡག་ཅི་ཡང་མེད་པ་ཆེད་ནང་ཁུལ་ལ་དཀྲུག་ཤིང་རྒྱག་ཡག་དང་ཨ་ནི་ང་ཚོ་གཅིག་ཡིན་ཁོང་ཚོ་གཅིག་ཡིན་ཟེར། ས་སྦར་ཁ་ཅིག་ང་རང་ཚོ་ལག་པར་ཡོད་མ་རེད། ད་འདི་ལུང་པ་ཤོར་བྱས་མིའི་ལུང་པ་ནང་སླེབས་བསྡད་ཡོད། དབྱེ་བ་འགྲོ་ཆེད་དུ་ཆབ་སྲིད་ཟེར་ཙམ་པ་ག་རེ་ཅིག་ཟེར་གྱི་ཡོད་རེད། ཡང་འདིའི་གོ་བ་ལེན་སྟངས་དེ་ངས་ནོར་ཡོད་ན་ནི་ངས་ཁྱེད་རང་ཚོར་འགྲེལ་བཤད་རྒྱག་སྟངས་འདི་ཏག་ཏག་བསྡད་ཀྱི་མ་རེད། ཡིན་ནའི་འདི་ལ་གོ་བ་ལེན་སྟངས་ད་གཉིས་མ་གཏོགས་འགྲོ་ས་མི་འདུག་གཅིག་དེ་ནི་ཆབ་སྲིད་ཟེར་ཡ་དེ་ང་རང་ཚོའི་རྩ་དོན་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་དེ་ཚོ་ང་ཚོ་ཤེས་དགོས་ཀྱི་རེད། གོ་རྟོགས་སྤེལ་དགོས་ཀྱི་རེད། རྣམ་པ་ཚོས་མཁྱེན་དགོས་ཀྱི་རེད། མ་འོངས་པ་འདི་ས་བོན་གཞི་ལ་བཞག་ནས་དེ་ཚོའི་བག་ཆགས་འདི་གཞི་ལ་བཞག་ནས་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་དགོས་པ། འདི་བཟོ་མ་ཐུབ་པ་ཡིན་ན་ང་ཚོའི་ལས་འགན་མ་འགྲུབ་པ་རེད། ད་ཆབ་སྲིད་སྡུག་ཅག་ང་རང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་དུམ་བུ་བཏང་ཡ་དེ་ཚོའི་རིགས་དེ་སློབ་གྲྭའི་ནང་ལོགས་ལ་ཡང་དགོས་ཡ་ཡོད་མ་རེད། དེ་ཚོ་སུས་བྱེད་ཀྱི་ཡིན་པ་ཡིན་ནའི་འགྲིག་གི་ཡོད་མ་རེད། ལྷག་པར་དུ་འོས་བསྡུའི་སྐབས་དུ་ཚོ་ཡིན་པ་ཡིན་ན་སློབ་གྲྭའི་ནང་ལོགས་ལ་གཅིག་གི་ཕྱོགས་གཏོགས་ཡིན་གཅིག་གི་ཕྱོགས་གཏོགས་ཡིན་བཤད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་ད་སློབ་གྲྭ་ནས་ནི་སློབ་སྦྱོང་བྱེད་པ་ད་ག་རེ་ཤེས་ཡོན་བྱེད་མཁན་གྲངས་ར་ད། ཨ་ནི་ང་ཚོ་གི་ཡིག་ཚད་བཏང་དུས་ག་རེ་ཡིག་རྒྱུགས་འཕྲོད། ཨ་ནི་པར་སེན་ཊེཇ་ང་ཚོ་ཡག་པོ་རག་གི་ཡོད། ཕྲུ་གུ་ག་རེ་ད་ཤེས་ཡོན་ཡག་པོ་ཡོད་རྒྱུ་ཅིག་བརྩིས་དོ། ཨ་ནི་ཡིན་ནའི་ག་རེ་ཕྲུ་གུ་ཁ་ཤས་ག་འདྲ་ཡོད་ལབ་ན་ཡོད། ཁོང་ཚོ་ངས་ཤེས་ཀྱི་ཡོད། ཡིན་ནའི་ག་རེ་ཡིག་ཚད་ལ་ཕབ་མ་ཐུབ་མཁན་འདྲ་ཡོད་ར་ད་ཁ་ཤས་ཡོད། ཁོང་ཚོ་ག་རེ་ལབ་ན་ད་སློབ་གྲྭ་ནང་ལ་གལ་སྲིད་འཛིན་གྲྭ་ནང་ལ་ཡོད་བརྩིས་པ་ཡིན་ནའི་ག་རེ་ལབ་ན་སློབ་སྦྱོང་དེ་ཉམས་པ་ན་བརྩིས་དོ། དཔེ་ཤེས་ཡོན་འདི་ག་རེ་ད་རྡོག་རྡོག་ད་ང་ཚོ་ག་རེ་ད་ཡིག་ཚད་བཏང་ནི་ག་རེ་ཨང་ཀི་རག་གོ་ར། བརྒྱ་ཆ་འདི་རང་ལ་ང་ཚོ་རྩིས་བཞག་གོ་རེ་གི་དངོས་གནས་སོ་སོ་ཡོད་རྒྱུ་འདི་ལ་རང་ཕབ་དགོས་རེད་ད། ཟེར་ན། ཨ་ནི་ད་ལྟ་བུ་མོ་སློབ་ཕྲུག་གཅིག་བཀའ་འདྲི་གནང་ཡ་དེ་ད་འདི་པར་སེན་ཊེཇ་གཅིག་པོ་གལ་ཆེན་པོ་རེད་པས། གཞན་པ་ཚང་མ་གལ་ཆེན་པོ་རེད་པས་ཟེར་ཡ་དེ་རེད། དེ་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་མཉམ་དུ་ད་ལྟ་ཤེས་ཡོན་གྱི་རོགས་རམ་སྤྲད་ཡ་དེའི་སྒང་ལ་ད་ལྟ་སྒྲིག་གཞི་འགྱུར་བ་ཅིག་བཏང་བསྡད་ཀྱི་ཡོད་རེད། ད་དེའི་རིམ་པ་དེ་ད་ལྟ་ཤེས་རིག་ལས་ཁུངས་ནས་ཡང་བཀའ་ཤག་ལ་སླེབས་རྒྱུ་ལྷག་བསྡད་ཡོད་བསམ་བསམ་དྲན་བྱུང་། ཡང་སླེབས་རྒྱུ་ལྷག་བསྡད་ཡོད་རེད་པ། ཕུལ་ཚར་བས། ཨོ་ད་ཡང་སླེབས་བསྡད་ཡོད་ས་རེད། བཀའ་ཤག་ལ་ཡང་སླེབས་བསྡད་ཡོད་ན་ཨ་ནི་ང་ཚོ་བཀའ་ཤག་ལ་གཏན་འབེབས་བྱེད་ཡ་རེད། ཨ་ནི་འདི་བྱེད་པའི་སྐབས་དེ་ལ་སྐད་ཆ་མང་པོ་བྱུང་སོང་། དེ་ཡིན་དུས་ད་མེ་རིཊ་གཅིག་པོ་སྒང་ཨང་ཀི་གཅིག་པོ་སྒང་གཞི་བཞག་ན་འགྲིག་གི་མི་འདུག་ག་ཅང་ཡང་ད་འདི་ཨང་ཀི་གཅིག་པོ་གིས་ཕྲུ་གུ་གི་ཤེས་ཚད་གོ་རྟོགས་དེ་རྟོགས་ཡ་ཐབས་ཤེས་བྱས་པ་ཡིན་ན། སྤྱི་བཏང་གི་ཁོ་ཚད་གཞི་གཅིག་རེད་དེ། ཡིན་ནའི་ཚད་གཞི་ཡང་དག་པ་ཅིག་ཆགས་ཡ་ཡོད་མ་རེད། ད་ཡིན་ནའི་ཚད་གཞི་གཞན་པ་ག་ཚོད་བསྣན་པ་འདྲ་བོ་ཕྱིན་པ་ཡིན་ནའི་ཡང་དག་པ་ཅིག་ཆགས་ཡ་ཟེར་དེ་ཁག་པོ་ཞེ་པོ་ཅིག་རེད་པ། ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁྱེད་རང་ཚོས་དཔེར་ན་སློབ་གྲྭའི་ནང་ལ་ཡང་ག་ཚོད་རེད། ད་ང་ཚོ་བོད་ཡིག་གལ་ཆེན་པོ་ཡིན་པའི་སོང་ཙང་ཡང་བོད་ཡིག་གི་གནས་སྟངས་སྐོར་ལ་ང་ཚོ་གོ་བསྡུར་འོང་བྱུང་སོང་། ཨ་ནི་ད་ནང་བཞིན་བྱས་ནས་མེ་རིཊ་གཅིག་པོ་མ་ཡིན་པའི་གི་ཡང་སློབ་གྲྭའི་རྒན་བདག་བྱས་མྱོང་ཡོད་ན། དེ་ལ་ཡང་ཨང་ཀི་འཕར་མ་སྤྲད་ཡ་ཞིག་འདུག་སློབ་གྲྭའི་ནང་ནས་ག་རེ་ཟ་བུམ་ག་རེ་ཟ་ག་རེ་གསུམ་སྒྲིལ་ཟ། སྐྱོན། བུམ་སྐྱོན་གསུམ་སྒྲིལ། ཨོ་བུམ་པ་སྐྱོན་གྱི་གསུམ་སྒྲིལ་དེ། དེ་གསུམ་དང་བྲལ་བསྡད་པ་དེ་ཡིན་པ་ཡིན་ན་ཡང་དེ་ལ་ཨང་ཀི་ཐེ་བ་རག་ཡ་འགྲོ་ཞིག་ད་དེ་ཚོ་ ཕྲུ་གུ་གི་ནམ་རྒྱུན་སྤྱོད་པ་དང་གཤིས་ཀ་དང་སྤྱི་ཚོགས་ནང་འགན་འཁྱེར་སྟངས་དང་དེ་ཚོ་དོ་སྣང་སྤྲད་མི་སྤྲད་དེ་ཚོ་དང་འབྲེལ་བ་ཆགས་ཡོང་གི་ཡོད་རེད་བ། དེ་ཚོའི་སྒང་ལ་ཨ་ནི་ནམ་རྒྱུན་རྒྱུན་ལྡན་ནས་དགེ་རྒན་ཚོ་གི་ཕྲུ་གུ་ཚོ་ལ་ཡང་གཟིགས་ཚུལ་ག་འདྲས་ཡོད་ན་ད་དེ་ཚོ་འདྲ་པོ་སླེབས་ཡག་གི་སྐད་ཆ་འདྲ་པོ་དེ་ཚོ་ང་ཚོ་མང་པོ་བྱུང་སོང་། དེ་ཡིན་དུས་ཡང་ངས་ཁ་སང་ཕ་གིའི་སེ་ལ་ཁུལ་ལ་སྐད་ཆ་བཤད་པ་ཡིན། ང་ཚོས་བསམ་བློ་ག་རེ་བཏང་བ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ནའི་སྲིད་ཇུས་མ་ག་ཚོད་རེད། ལས་གཞི་དེ་གི་སྲིད་ཇུས་འདྲ་པོ་དེ་མ་ཟིན་སྔོན་ནས་ཨ་ནི་ང་ཚོས་ཀྱི་བསམ་བློ་ཡག་པོ་ཞིག་བཏང་དགོས་པ་རེད། ཁྲིམས་དང་སྒྲིག་གཞི་འདི་བཟོ་དུས་ཚང་མ་ང་ཚོ་ཨིན་ཀླུ་སིབ་བྱེད་ཀྱི་ཡིན་པ་ཨེགས་ཀླུ་སིབ་བྱེད་ཀྱི་ཡིན་པ། ཨིན་ཀླུ་སིབ་བྱེད་པ་ཡིན་ན་ཨིན་ཀླུ་སིབ་བྱེད་པའི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་ཚིག་དང་དོན་དག་འདི་ཚོ་མར་འགྲོ་དགོས་ཀྱི་ཡོད་རེད། ཨེགས་ཀླུ་སིབ་བྱེད་ཀྱི་ཡིན་ན་དེ་ལ་དཔག་པའི་ཚིག་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཉིས་ཀ་ཡིན་མདོག་མདོག་བྱས་ཏེ་ཡོང་མ་རེད་བ། དེ་ཚོ་ཁྲིམས་དང་སྒྲིག་གཞི་དེ་ཚོ་བཟོ་བའི་སྐབས་ལ་བསམ་བློ་གཏིང་ཟབ་པོ་དང་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་དགོས་ཡ་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདུག་སེ་རེད། དེ་ཡིན་དུས་སྲིད་སྐྱོང་གི་བྱ་དགའ་ཟེར་ཡ་དང་སྲིད་སྐྱོང་གི་གཟེངས་བསྟོད་ཟེར་གྱི་ཡོད་ནའི་འདྲ་འདུག་ཨ་ནི་སྲིད་སྐྱོང་གི་སློབ་ཡོན་ཟེར་ཡ་དེ་ཚོ་དབྱེ་བ་ཕྱེ་བ་ད། སྲིད་སྐྱོང་གི་ཤེས་ཡོན་རོགས་རམ་དེ་རག་དུས་ཙམ་པ་ཨ་ནི་ཕལ་ཆེར་100000་དེ་ཟུར་དུ་རྔན་པ་སྤྲད་ཀྱི་ཡོད་པ་བཟོ་ཞིག་ངའི་ཚོར་སྣང་ནང་དེ་འདྲས་བྱུང་བ། ཕྲུ་གུ་དེ་གའི་དེ་ལ་དེ་སྤྲད་དགོས་ན་ང་ཚོ་སྔོན་རྩིས་ཁོ་རང་ནང་ལོགས་ལ་20་དེ་དུས་27བྱུང་བ་རེད་བ། སློབ་ཕྲུག་ཁྱོན་བསྡོམས་པས་27མི་འདུག་ནི་མེད་ན་མེད་སྤྲད་ཡ་བར་ཡོད་མ་རེད་བ། ཡང་མིན་ན་སྔོན་རྩིས་ཡང་དེ་དུས་གྲོས་ཚོགས་ཚོགས་མ་ཐུབ་བྱས་ལྷག་བསྡད་ཡོད་རེད། འོ་འདི་བཞིན་རེད་མ་གཏོགས་ཅིག་རྗེས་སུ་རྩད་གཅོད་བྱེད་དུས་ཚང་མ་འདི་རེད་མི་འདུག་བ། དེ་སློབ་ཡོན་འདིའི་ནང་ལོགས་ལ་ཕྲུ་གུ་དེ་གི་སློབ་ཡོན་ཆ་ཚང་ཅིག་ཚུད་ཀྱི་འདུག་མ་གཏོགས་ཅིག་100000ཟུར་དུ་ཐེ་བ་འཕར་མ་སྤྲད་ཡ་དེ་རེད་མི་འདུག་བ། ད་ང་ཚོ་མ་འོངས་པ་ད་ལྟ་སྒྲིག་གཞི་འདི་གཏན་འབེབས་བྱས་ཚར་བ་འདྲ་བོ་ཕྱིན་པ་ཡིན་ན་འཛིན་གྲྭ་12ནང་ནས་བརྒྱ་ཆ་95ལོན་མཁན་ལྷག་འདུག་ན་ང་ཚོ་ལེབ་ཊོབ་ཡག་པོ་ཞིག་ཕུལ་ན་བསམ། དེ་རྔན་པ་རང་བྱས་བྱས་གཞུག་མ་ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་བེད་སྤྱོད་བཏང་ཡ་ཡོང་གི་རེད་བ། འོ་དེ་འདྲའི་འདྲ་བྱས་ཨ་ནི་ཤེས་ཡོན་འདི་ཤེས་ཡོན་རང་ཁོ་རང་འགྲོ་ལུགས་འགྲོ་སྟངས་བྱས་བྱས་འགྲོ་བཞག་པ་ཡིན་ན་བསམ་བྱས། ད་ལྟ་ད་ཁོང་ཤེས་རིག་དྲུང་ཆེ་བསྡད་འདུག་ད་རིང་ཁོང་ཤེས་རིག་བཀའ་བློན་ཕེབས་ཐུབ་ཡོད་མ་རེད། དེ་མ་དེ་ཚོ་ཆ་ནས་དེ་ཨ་ནི་ང་ཚོ་རིམ་པས་རིམ་པས་གསལ་པོ་ཆགས་ཡོང་གི་རེད་ཟེར་ནས། ད་ལྟ་ཉེ་ཆར་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་བྱས་ནི་ས་གནས་ཁག་ལ་ནི་གཞིས་ཆགས་གསར་འབྱོར་བ་མེད་རྒྱུ་དེ་འདྲས་ཀྱི་མིང་གཞུང་ཞིག་བསྡུ་ག་སླེབས་ཤག་ཨ་ནི་སྐབས་དེ་དུས་ང་ཚོ་གིས་ཡང་མིང་གཞུང་ཕུལ་དུས་ནི་ཁོ་རང་ཚོ་གིས་མིང་གཞུང་ལེན་གྱི་མི་འདུག་ཚོགས་པ་ཁག་ནང་ལོགས་ལ་ལས་བྱེད་ཡིན་པ་ཡིན་ན་ནི་ཚོགས་པ་ཁག་ནས་ལས་ཤག་གི་མཐུན་རྐྱེན་ཡོད་རེད་གསུངས་སོང་། ད་ཡིན་པ་ན་ང་ཚོ་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་བྱེད་གསར་པ་ཡིན་པ་ན་ལས་ཤག་གི་མཐུན་རྐྱེན་བྱས་ནི་ད་ག་ནང་བཞིན་སོ་སོ་རང་ལོ་དང་ཞབས་ལོ་ཟིན་སོང་ན་ནི་མིའི་འོག་ལ་མགྲོན་ཁང་ལེན་གྱི་མཐུན་རྐྱེན་ཅིག་ཡོད་རེད་དེ། ད་གལ་སྲིད་གང་ཟག་སོ་སོ་ནི་སྐུ་ཚེ་འདས་སོང་ན་ནི་སོ་སོའི་བཟའ་ཟླ་དང་ནི་ད་ག་ནང་བཞིན་སློབ་གྲྭ་སོ་སོའི་ཕྲུ་གུ་ཚང་མ་ནི་བསྡད་ས་གི་ཁང་པ་མེད་པའི་དཀའ་ངལ་ཅིག་འཕྲད་ས་རེད། ད་ག་ནང་བཞིན་བོད་པའི་བོད་ཀྱི་བདེན་མཐའ་དེ་མགྱོགས་ནས་མྱུར་དུ་སེལ་མ་ཐུབ་པ་ཡིན་ན་ནི་ཚོགས་པ་ཁག་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ནི་གསར་འབྱོར་བ་གཞིས་ཆགས་ཀྱི་མཐུན་རྐྱེན་མེད་རྒྱུ་དེ་ནི་དཀའ་ངལ་དེ་མི་རབས་ནས་མི་རབས་ཀྱི་དཀའ་ངལ་ཅིག་ཆགས་ཡག་གི་ཉེན་ཁ་འདུག་བྱས་ཙང་གུས་པའི་རེ་བ་དེ་ནི་ཚོགས་པ་ཁག་ནང་ལོགས་ལས་ཀ་བྱེད་མཁན་གྱི་ནི་གསར་འབྱོར་བ་གཞིས་ཆགས་ཀྱི་མཐུན་རྐྱེན་མེད་རྒྱུ་དེ་ཚོ་ལ་ནི་གཅིག་ཐུགས་སྣང་བཞེས་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། གཞིས་ཆགས་ཀྱི་མཐུན་རྐྱེན་མེད་པ་བཟོ་ཡ་དེ་རེད། ད་ད་ནི་དེ་ཁྱེད་ཚོ་སྒྲིག་འཛུགས་ནང་ལ་ཡོད་བསྡད་པ་དེ་གས་དེ་ཐོབ་ཐང་མེད་པ་ད་ག་ས་མཐུན་རྐྱེན་སྦྱར་ཡ་ཟེར་ཡ་ཚོ་ད་ང་ཚོ་སྒུག་ཐོ་ནང་ལ་བཞག་ཡ་བྱས་ཡོད་རེད། ད་དེ་སྒུག་ཐོ་ནང་བཞག་ཡ་བྱས། ག་རེ་ཟེར་ན་སྒྲིག་འཛུགས་ནང་ལ་ལས་ཀ་བྱས་ཚར་དུས་ཙམ་པ་ལ་སྒྲིག་འཛུགས་འདིའི་གི་འགྲོ་སྟངས་གཞིར་བཟུང་བྱས་ནས་ལོ་20ཡིན་ནའི་རེད། ལོ་20བརྒལ་བའི་གི་ལས་ཀ་བྱས་ཡོད་པ་ཡིན་ན་ཨ་ནི་དེའི་ལ་ཡ་མཐུན་རྐྱེན་སྦྱར་དགོས་ཡ་བཟོ་འདྲ་ཅིག་ད་ང་ཚོ་མ་སུ་རི་ཧོམ་སི་ཊེ་ཡིན་པ་ཡིན་ནའི་འདིའི་གི་གནས་སྟངས་འདི་ང་ཚོ་ད་གིན་ངས་གོང་དུ་ཅིག་ཞུས་པ་ཡིན། ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་བསྐྱར་ཞིབ་ཅིག་བྱེད། ད་ལྟའི་དུས་དང་བསྟུན་པའི་གི་ཨ་ནི་ལེགས་བཅོས་བྱེད་དགོས་ཡ་ག་རེ་ག་རེ་འདུག་དེ་གས་དེ་ང་ཚོ་ཅིག་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་དེ་ག་ནང་བཞིན་བྱས་ནས་ཁྱིམ་ཚང་གི་དཔལ་འབྱོར་གྱི་གནས་སྟངས་ཡོངས་རྫོགས་ཅིག་ད་ང་ཚོ་ད་དེ་ག་བར་དུ་སྤྱི་བཏང་གི་ཕྱི་གསལ་ནང་གསལ་ཡོད་རེད། ཁ་གསལ་པོ་ཡོད་རེད་དེ། ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚང་མ་ལོག་གི་མཁྱེན་པའི་གི་ཐོག་ནས་ཨ་ནི་མ་འོངས་པའི་གི་ང་ཚོའི་འགྲོ་སྟངས་ག་འདྲ་ཆགས་དགོས་འདུག་དེ་བྱས་ད་ལྟ་གཞིས་ཆགས་མཐུན་རྐྱེན་མེད་པ་ཚོ་ད་ལྟའི་རིང་ལ་ཡང་དོན་དག་དེ་རྣམ་པ་ཚོ་ད་ལྟ་སྒྲིག་འཛུགས་འདི་ནང་ཕྱག་ལས་གནང་གི་ཡོད་དུས་ཙམ་པ་ལ་ད་རང་མུ་མཐུད་ནས་ཕྱག་ལས་གནང་། ལོ་20གི་རྗེས་ལ་ཡང་ཐོབ་ཐང་ག་འདྲ་ཅིག་བཟོ་དགོས་འདུག་མི་འདུག་ང་རང་སློབ་གྲྭའི་གི་གནས་སྟངས་དཔག་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཅིག་བྱས་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ནའི་སྔས་མ་ཐོབ་ཐང་ཡོད་མ་རེད། ད་ཕྱིས་སུ་བསམ་བློ་མ་བཏང་བ་ན་རེད་མ་གཏོགས་ཅིག་གིས་ལོ་30་40ཅིག་སྒྲིག་འཛུགས་ཅིག་ནང་ལས་ཀ་བྱས་རྗེས་མཐའ་མ་ཐོན་འགྲོ་དུས་ཙམ་པ་ལ་ཡང་ལག་པ་བརྐྱངས་འགྲོ་ཡོང་ཁག་པོ་རེད་བ། འོ་འདུག་ཟིན་དུས་དེ་ཚོའི་ལས་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་སྐབས་དང་དུས་སོ་སོ་ལ་ག་འདྲས་ག་འདྲས་ཅིག་ང་ཚོ་མཐུན་རྐྱེན་སྦྱར་ཐུབ་ས་རེད། དེ་གས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁ་ཚ་དགོས་གཏུགས་དང་ཛ་དྲག་པོ་མང་པོ་ཆགས་ཡོང་གི་འདུག་བ། བོད་ནས་89་96ད་ལྟ་དེའི་ཕྱག་ལས་གནང་མཁན་དུ་ཅིག་རེད། ནི་ཕྱག་ལས་དེ་སྒྲིག་འཛུགས་ནང་ཕྱག་ལས་མེད་དེ་མཁན་ཚོ་མང་པོ་ཅིག་སོ་སོ་རང་མགོ་རང་ཐོན་སུ་རུ་ཕྱིན་བསྡད་ཡོད་རེད། མི་གྲངས་2000་ལྷག་ཞིག་ད་ལྟ་ཁང་པ་སྤྲད་དགོས་ཀྱི་འདུག་ད་ང་ཚོ་འདི་འཆར་གཞི་སྒྲིག་བསྡད་ཀྱི་ཡོད་རེད་མ་གཏོགས་ད་ལྟ་ང་ཚོ་སྤྲད་ཆོག་ཆོག་ཅིག་ཡོད་མ་རེད་ད། དངུལ་ཚང་མ་ཐབས་ཤེས་བྱེད་དགོས་པ་རེད། དེ་ཆ་ཚང་ཅིག་ང་ཚོ་སྤྲད་ཐུབ་ཀྱི་ཡོད་མ་རེད། ད་སྒྲིག་འཛུགས་སྤྲད་པ་ཡིན་ན་མ་འོངས་པ་ཆ་ཚང་བ་ཅིག་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་པ་ཡིན་ན་ལོ་20་བརྒལ་སོང་ན་བགྲེས་ཤག་ཆ་ཚང་ཞིག་རག་གི་ཡོད་རེད། ར་དེ་ནས་ཤིང་གི་བགྲེས་ཕོགས་རག་སྟངས་དེ་རག་ཡོང་གི་ཡོད་རེད། དེ་དེ་བཞིན་གྱི་ང་ཚོ་སྒྲིག་འཛུགས་གཞན་པ་ཚང་མ་ལོག་ལ་མ་འོངས་པ་བཟོ་ཐུབ་པ་འདྲ་བོ་བྱས་ན། ཁོ་སྒྲིག་འཛུགས་སུའི་ནང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ལ་ཡ་ཁེ་ཕན་ཅིག་དགོས་ཀྱི་རེད་བ། འོ་འདུག་ཕྱིན་རེད། ཨ་ནི། གལ་སྲིད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་དེར་དཔེར་ན་ད་གིན་གསུང་ཡ་ནང་ལོ་8་9་10་ཕྱིན་པ་དེ་འདྲ་ཡོད་རེད། གཟུགས་པོ་ནད་མནར་བྱས་ནས་ཕྱིན་པ་དེ་འདྲ་ཡོད་རེད། དེ་འདྲ་འོང་སོང་ཡང་དེ་ཚོའི་གནས་སྟངས་ལ་དཔག་པའི་གི་ང་ཚོའི་སྤྱི་ཚོགས་འགྲོ་སྟངས་ཤིག་ཡོད་རེད། ང་ཚོ་ཉམ་ཐག་ལ་རོགས་སྐྱོར་བྱེད་ཡས་དང་དེ་ཚོ་ཅང་ག་དེ་ཉམ་ཐག་ཐོ་གཞུང་ནང་ཚུད་ཡས་དང་དེ་ཚོ་ཅང་ག་ཆ་ཚང་ཅིག་ཡོད་པ་རེད། དེ་ཚོ་རིམ་པ་ག་གི་ནང་ཚུད་ཀྱི་འདུག་ལྟ་ཡས་རེད་མ་གཏོགས་ཅིག་སློབ་གྲྭ་དེ་ག་རང་གི་ཚང་མ་ཡང་ལྟ་ཐུབ་པ་ཁྱབ་པའི་གནས་སྟངས་དེ་རེད། ད་ལྟ་བར་དུ་མེད་པ་ཡིན་ན། ཨ་ནི་ཡང་མ་འོངས་པ་ང་ཚོ་གང་ཐུབ་པ་དེ་བཟོ་ཡ་རེད་མ་གཏོགས་བྱེད་ཀྱི། ཡང་མ་ཐུབ་པ་གཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན།